ཞུ་ཀྱང་ད་ལྟ་ད་ལས་མ་ཏུང་ཅང་ལས་དེ། ད་ལི་གུ་ཞུ་ཡ་ལ། ཆ་བ་ལ་འདའ་གེ་ད་ད་ད་ཧུང་ལས་སམ་ཕེར། བག་པ་ཆ་བ་ལས་མ། བག་པ། ཆ་བ་ལ་ལས་དེ། དེ་དེ་ཆ་བ་དེ་དེ་ཞེས་མ། དེ་ག་རེ་མ། དེ་དེ་ག་རེ་དེ་ཡ་ཆ་བ་ལ། དེ་དང་རེད་མ། ཆར་པ་ཞུ་རྒྱབ་རུང་དེ་ཆར་པ་གི་རྣམ་ཐར་རེད་དེ། ད་དུས་དེ་ལ་ཏུ་སུ་ལ་ང་ར་ཏུ་ལ་ང་ར་ད་པ་ཡ་རྒྱན་མི་འདུག་ཨོ་དེ། ཨ་འདི་པ་ལ་ཨིན་ཌ་སི་ཊི་རི་གཙང་མ་བཟོ་ངེས། ཆུ་སྐྱག་བཟོ་ན་དང་འཁོར་ལོ་བཙོང་ཡ་དང་ཚང་མ་ཡོད་རེད། ཨོ་ཡ། ཨོ་འདི་འདྲ་རུ་ཤ་ད་ད་དུ་བཟོ་དེ་བ། འདུ་སེམས་དེ་ཞལ་ཟས་མི་འདུག་མགོ་ན་ཡ་འདུག་ཆར་པ་ཆུ་ཆད་མི་འདུག་ཁོ་ཚོ་ཆར་པ་མི་འདུག་ཆར་པ་ཏག་ཏག་བཟོས་དང་། འདི་ཉིན་ཉི་མ་བཞི་ལྔ་ཅིག་ཡ་ཁོ་ཚོ་འདྲེན་སྒོ་ནང་ནས་ཏག་ལར་ག་སོང་འདུག་སོང་། ད་ད་ལྟ་ཏི་ས་མེད་ད་དུང་ལམ་སང་དྲག་མ་རེད་ཟེར། ད་སྡོད་ཐུབ་ཀྱི་འདུག་འགྲོ་ཐུབ་ཡ་མ་ཅིག་སུ་ཚོ་ཨོ་ཏོམ་འགྲོ་གི་འདུག་བ། འདི་འགྲོ་ན་ཞི་ར་ཏེས་ཕན་ཆེ་ཡོད་ཟེར། ཨེ་ཡ་མ་གོམ་པ་རྒྱག་གི་རེད་བ། བ་བ་ད་ཞེ་གོམ་པ་ར་རྒྱག་ཅིག་བྱེད། ཀྱེ་མ་དེ་ཤེས་ཁག་པོ་རེད་ཤག་འོན་ཀྱང་ལྟ་འདུག་རྒྱག་འདུག་ཁ་ཚེ་ཞག་མ་ལྔ་སྟ་བེད་ཉལ་ས་ཁོ་ར་མི་ཉལ་སྟ་དེ་དུས་ངས་རྣམ་པ་ཚོར་འདི་ཞུས་པ་ཡིན་པ། དེ་རྣམ་དག་ཏག་ཏག་ཟེར་སོང་གི། ངས་ད་དུང་དེ་ག་ལ་ངས་ཁྱེད་རྣམ་པ་ཚོར་ཞུས་ཡོད་དེ་ཅི་ལ་གི་མི་ཁྲབ་ཏུ་ཟེར་ཡ་དེ་དངོས་གནས་ཡག་པོ་འདུག་ད་ཁ་ཤས་ཁྲབ་ཏུ་གི་ཕན་ཐོགས་འདུག་སུ་ཅི་ཁ་མ་ཅི་ཅ་ཕན་མ་ཐོགས་ནས་ཁྲབ་ཏུ་གི་ཕན་ཐོགས་འདུག་ཡག་པོ་རེད་ཤག་ཁོང་ཚོ། ཨོ་ཡ། ད་ད་ལྟ་དེ་ལས་དཔེ་སྐྱིད་པོ་འདུག་ནས་ད་དེ་དྲག་རོ། རྐང་པ་རྒྱག་མ་འཇོག་ཐུབ་ར་སྐྱིད་པོ་རེད་ཤག་རྣམ་པ་ཚོ་ལ་ངས་ཞལ་པོ་འདུག་ད་ད། དེ་ཡག་པོ་ཞིག་དྲག་ད་ནི་རྗེས་མ་ཏག་ཏག་ངས་རྣམ་པ་ཚོ་ལ་ནི་མཚན་བཟང་པོ་ཞིག་བཏང་གི་དང་། ཨ་ནི་ཡུ་ཊུབ་བཟོ་གི་དང་ནང་གི་དང་དེ་ངས་འཁྲབ་སྟོན་འདྲ་མ་འདྲ་ཟེར་རྣམ་པ་ཚོ་སྐྱིད་པོ་བཟོ་གི་དང་། ཚང་མ་ལ་ཡུ་རོབ་ཕྱི་རྒྱལ་ཡུ་རོབ་ལ་བཞུགས་མཁན་དེ་ཚང་མ་བསམ་པའི་ཨ་ནི་ངས་ཀྱི་ད་ལྟ་ངས་འདི་ངས་ལོ་འཁྲབ་སྟོན་མང་པོ་ཞིག་འཁྲབ་འདུག་པ་རུ་ཅག་འཁྲབ་སྟོན་འཁྲབ་ཐུབ་མ་སོང་། ཨ་འདི་རྒན་གོག་རེད་ང་ཚོ་བལྟས་འདུག་ཁག་པོ་ཞིག་རེད་ཤག་འོ་འདི་འདྲ་ཨ་ནི་ངས་རྗེས་ལ་ཏག་ཏག་ཟེར་མཉམ་པོ་ཚོ་ནས་ངས་སྐྱིད་པོ་བཟོ་གི་དང་། ཚང་མ་ལ་ཕེ་ལོའི་ཐུགས་སྤྲོ་པོ་ཞིག་ཞུ་རོགས་གནང་ཞུ་ཡ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་ཕྱག་ལས་གནང་མཁན་ག་རེ་ཡིན་པ་ནས་ཕྱག་ལས་དེ་ཁྱོན་ནས་མ་གནང་མ་འདུག་མ་ཞུ་མ་འདུག་ཕྱག་ལས་བྱེད་དགོས་པ་ཕྱག་ལས་བྱེད་ཨ་ནི་སྐྱིད་པོ་བྱེད་མཉམ་དུ་ལ་ཡ་ཕན་ཚུན་གཉིས་ཀ་པེ་ཤ་དེ་བགོ་བཤའ་རྒྱག་དགོས་པ། དེ་སོ་སོ་སྤུ་གུ་དེ་སོ་སོ་སྐྱིད་པོ་བཏང་ཡ་ལ་དེ་ཟེར་བེང་ལ་བླུག་ཡ་བྱེད་དགོས་རེད་བ། ཕྱིས་སུ་གལ་སྲིད་ང་བར་བྱུང་བ་ཡིན་ན་དེ་ལྟ་རྒྱུ་ཟེར་བ་འོ་འདི་འདི་དཀའ་ངལ་མ་བཟོ་ཆེད་དུ་རྣམ་པ་ཚོ་ག་རེ་ཡིན་ནས་འདི་གཟབ་གཟབ་བྱེད་དགོས་རེད། གལ་ཆེན་པོ་ཞེ་དྲག་འདུག་ད་ནས། ཐོབ་རྒྱག་ཅིག་འདང་གི་རབ་དཀོན་མཆོག་གསུམ་སྤུན་ཀྱག་དང་འདི་གའི་ཕན་ཐོགས་ཁག་པོ་འདུག་ད། བསམ་བློ་ཡག་པོ་བཏང་དགོས་འདུག་མ་གཏོགས་རྣམ་པ་ཚོ། འོ་འདི་ཞུ་ཡིན། ད་ལྟ་སྤྱི་བཏང་གི་ད་ང་རང་གི་གྲོགས་པོ་དང་ནི་ངོ་ཤེས་པ་དེ་ཚོ་ཚང་མས་ཀྱི་དཔེ་མ་སྲིད་ཡག་པོ་བྱས་སོང་། ང་ལ་སྣང་བ་ཞུ་འགྲོ་སོང་ནས་དཔེ་མི་སྲིད་དགའ་པོ་བྱུང་། དགའ་པོ་བྱུང་སོང་ང་རང་། འདི་གི་ཐོག་ལ་ང་རང་གི་ཏིས་ཏིས་དྲང་ངེས་རང་བྱས་སོང་ནས་ད། སོ་སོ་སེམས་པ་སྐྱིད་པོ་བྱུང་བ་རེད། རོགས་པ་ཡག་པོ་ཞིག་སླེབས་ཤིང་སེམས་པ་སྐྱིད་པོ་བྱུང་ན་ན་ཚ་དེ་ཡིན་ན་ག་རེ་ཡིན་ན་དེ་དེ་ཟ་རེད་བ། འོ་དེ་ཞེས། རྡོབ་རྡོབ་དཀར་པོ། རྡོབ་རྡོབ་དཀར་པོ། རྡོབ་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 རྡོབ། DOB DOB རྡོབ DOB རྡོབ KRPO རྡོབ་རྡོབ་དཀར་པོ། Hi, hi. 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 Subscribers. Subscribers, I my like friends. You. Wow. Yay. Okay, I'll see you then, okay? Alright. Alright. Bye, bye, bye. Bye. You saw river? Okay. དེ་སྤུ་གུ་དེ་འདྲ་ང་ལ་དེ་འདྲ་རྡོབ་རྡོབ་དཀར་པོ་དེ་ཡིན་ད་ཟེར་ཁོ་རང་ཚོ་སྙིང་རྗེ་སྐུ་ཞབས་ནང་ང་སྤུ་གུ་རེད་འདུག་ཨ། ཏུར་ཀི་སྤུ་གུ་དེ་འདྲ་དགའ་པོ་ཞིག་འདུག་ང་རང་ངའི་ཞབས་བྲོ་དེ་འདྲ་འཁྲབ་བྱེད་ཐུབ་མཐོང་རོགས་དཔེ་དགའ་པོ་ཞིག་འདུག་རྒྱ་གར་སྤུ་གུ་ཆུང་ཆུང་ཚོ། ཡུ་ཊུབ་པར་ཡུ་ཊུབ་པར་ལགས་ཟེར། ཡུ་ཊུབ་པ་དེ་འདྲ་ཧ་ཅང་གི་ཚོད་དེ་ཁྱད་མ་རོགས་ཡ། ད་རྗེས་མ་བོད་པ་ཡག་པོ་ཅིག་བྱུང་སོང་ཨ་ནི་ངས་ཏན་ཏན་ཡག་པོ་ཅིག་བཟོ་གི་འདུག་རྣམ་པ་ཚོ་ལ་ཡ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ་ལ་ཡ་ནི་ང་ལ་རོགས་པ་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡིན་ད། དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་། ང་སེམས་སྐྱིད་པོ་དེ་བདེ་པོ་ཡོད་ད་ཁྱེད་རང་ཚོ་གིས་བཟོས་ད་ཐུགས་རྗེ་ཆེ་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་མགྱོགས་པོ་མཇལ་ཡོང་།